ཕྱི་ཟླ་དང་པོའི་ཚེས་7ཉིན་བོད་དིང་རི་གཙོས་ཉེ་འཁོར་ས་ཁུལ་ཁག་ཏུ་ས་ཡོམ་གོད་ཆག་བྱུང་སྟེ་མི་རྒྱུ་གཉིས་ལ་གྱོང་གུན་ཚབས་ཆེན་ཕོག་ཡོད་པ་བཞིན། ས་ཡོམ་གྱི་གོད་ཆག་དེའི་ཁྲོད་རྐྱེན་འདས་དང་གནོད་འཚེ་ཕོག་ཡུལ་གྱི་མི་རྣམས་ཀྱི་ཆེད་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་རྣམས་ནས་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་དང་མཆོད་འབུལ་སྨོན་ལམ། དཔལ་འབྱོར་གྱི་རོགས་སྐྱོར་གནང་མུས་ཡིན་ཞིང་། ཆོས་དང་རིག་གཞུང་གཅིག་པའི་ཧི་མ་ལ་ཡའི་རི་རྒྱུད་ལ་གནས་པའི་བོད་རིགས་རྣམས་ནས་ཀྱང་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བར་གདུང་སེམས་མཉམ་སྐྱེད་དང་སྦྲགས། ས་གནས་སོ་སོར་མཆོད་འབུལ་སྨོན་ལམ་དང་མར་མེ་ཁྲོམ་སྐོར་སོགས་གནང་བཞིན་འདུག། དེ་ཡང་ལ་དྭགས་གླེ་ཁུལ་དུ་ཕྱི་ཚེས་8ཉིན་ལ་དྭགས་ནང་པའི་ཚོགས་འདུའི་གཞོན་ནུ་ཚོགས་པའི་གོ་སྒྲིག་འོག་ལ་དྭགས་གླེ་གྲོང་ཁྱེར་དུ་བོད་ནང་ས་ཡོམ་གྱི་གོད་ཆག་ཁྲོད་འདས་གྲོངས་སུ་གྱུར་བ་དང་གནོད་སྐྱོན་ཕོག་མཁན་ཚོར་མཆོད་འབུལ་སྨོན་ལམ་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་མར་མེ་ཁྲོམ་སྐོར་རྒྱ་ཆེ་བ་ཞིག་གནང་འདུག་པ་མ་ཟད། ཇོ་ཁང་དུ་བོད་མི་ས་གནས་མི་མང་དག་ཅིག་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་འདུག། ལ་དྭགས་ནང་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་དགོས་དོན་སྐོར་ལ་ལ་དྭགས་ནང་ཚོགས་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་འཇིགས་མེད་རབ་བརྟན་ལགས་ཀྱིས་གསུངས་དོན་ལ། ལ་དྭགས་ཆ་བཞག་པ་ཡིན་ན་ལས་ཉི་མ་བོད་མངའ་རིས་སྐོར་གསུམ་གྱི་ནང་ལོགས་ལ་ཆགས་བསྡད་ཡོད་པའི་དེ་འདྲའི་ལུང་པ་ཞིག་ཆགས་བསྡད་ཡོད་རེད་པ། དེ་སོང་ཙང་ང་ཚོ་ལ་དྭགས་བྱས་བོད་བྱས་ད་ང་ཚོ་གཅིག་འཚོ་བ་གནས་སྟངས་དང་ད་དེ་ང་ཚོ་གི་རིག་གཞུང་དང་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་སོང་ཙང་ལ་དྭགས་ནང་པ་གཅིག་པུ་མ་ཡིན་པ་བྱས་ཨ་ནི་དེ་ནང་ལོགས་ལ་ཆོས་ལུགས་གཞན་པ་བསྟེན་བསྡད་མཁན་ང་ཚོ་ད་ལྟ་ཡེ་ཤུ་བསྟེན་བསྡད་མཁན་ཡོད་རེད། ང་ཚོ་ད་ལྟ་ཁ་ཆེ་ཡོད་རེད། ད་ང་ཚོ་དེ་ཚང་མ་ཨ་ནི་ཡར་མར་ཅིག་བཀའ་མོལ་བྱུང་དུས་ཙམ་པ་ལ་ཅིག་དཔེ་མི་སྲིད་པའི་སེམས་པ་སྐྱོ་བསྡད་ཤག། དེ་བཞིན་ཁོང་གིས་མུ་མཐུད་གསུངས་དོན་ལ། ལ་དྭགས་རྒྱལ་ས་གླེ་ནང་ཁྱོན་མི་གྲངས་1000ལྷག་མཉམ་ཞུགས་ཀྱིས་མར་མེ་ཁྲོམ་སྐོར་གནང་ཡོད་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གཞན་ཡང་ལ་དྭགས་ཁྲིག་སེ་ཤེས་རབ་སྐྱེད་ཚལ་གླིང་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་གི་སློབ་ཕྲུག་གྲངས་360དང་། ཁྲིག་སེ་ཡུལ་གྱི་མི་མང་མཉམ་འཛོམས་ཐོག་ས་ཡོམ་གྱི་གོད་ཆག་ཕོག་མཁན་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཁྲིག་སེ་དགོན་པའི་སྐོར་ལམ་བརྒྱུད་མར་མེ་ཁྲོམ་སྐོར་ཡང་གནང་འདུག། དེ་མཚུངས་ལ་དྭགས་ཟངས་དཀར་དུའང་ས་གནས་ཡུལ་མི་རྣམས་ནས་ས་ཡོམ་གྱི་གནོད་འཚེ་ཕོག་མཁན་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་གནང་འདུག་ལ། དེའི་སྐོར་ལ་ཟངས་དཀར་ནང་ཚོགས་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་རང་གྲོལ་ལགས་ནས་གསུངས་དོན་ལ། མང་ཆེ་དེ་དངོས་གནས་ཡིན་དུས་ལེགས་འདུག་ཡ་ར། ང་ཚོ་བོད་ནས་ད་བོད་ལབ་ན་ང་ཚོ་བོད་ནས་སྔོན་མ་མི་དེ་ཚོ་བོད་ནས་ལེགས་སྐྱོར་རེད་འགྲོ་ལེགས་འདུག་སྔོན་མ་མི་དེ་ཚོ་ར། ཨ་ནི་ང་ཚོ་འགྲོ་ཡིན་ན་ད་ཟངས་དཀར་ནས་མང་ཆེ་བ་དེ་བོད་པ་སློབ་གྲྭ་ལ་སྦྱང་སྐྱོར་རེད་ཤག་ཨེགས་DCB་རྐྱང་རྐྱང་རེད་ཤག་ར། ད་བོད་པ་མཉམ་པོ་འདྲེས་ཡོད་སྐྱོར་རྐྱང་རྐྱང་རེད་ཤག་ཨ་ནི་མང་ཆེ་ལེགས་འདུག་ད་ང་ཚོ་གོང་ས་མཆོག་ག་དུས་ཡིན་ན་འཛམ་གླིང་མི་མང་དེ་ཚོ་ཁ་ཚང་མ་གཅིག་པ་རེད་འགྲོ་ལབ་འདུག All human being are same འགྲོ་རྟག་པར་བཀའ་སློབ་གནང་བསྡད་ཡོད་རེད། ཨ་ནི་ང་ཚོ་ཡི་ད་བོད་པ་གཅིག་པུ་མ་ཡིན་པ་གཞན་པ་མི་སུ་ཡིན་ན་འགྲོ་ད་འདི་འདྲའི་འགྲོ་གནས་སྐབས་བྱུང་ན་ང་ཚོ་མཉམ་དུ་མཉམ་རུབ་བྱས་ནས་ཨ་ནི་ཁོང་ཚོར་སེམས་གསོ་བྱེད་ཡ་ལ་ང་ཚོ་ཐོན་དགོས་རེད་འགྲོ་ཁོང་ཚོ་ལབ་འདུག་འདི་འདྲ་འགྲོ། གཞན་ཡང་རྒྱ་གར་བྱང་ཤར་རྟ་དབང་ནང་དུའང་འདི་ཚེས་12ཉིན་སློབ་ཕྲུག་དང་མང་ཚོགས་སོགས་ཁྱོན་མི་གྲངས་མང་དག་ཅིག་འདུ་འཛོམས་གནང་ནས་བོད་ནང་གི་ས་ཡོམ་གོད་ཆག་ལ་གདུང་སེམས་མཉམ་སྐྱེད་ཆེད་མར་མེ་ཁྲོམ་སྐོར་གནང་འདུག་ཅིང་། དེའི་ཆེད་དམིགས་ཏེ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་པའི་ནང་ས་ཡོམ་གྱི་གནོད་འཚེའི་རྐྱེན་རྐྱེན་འདས་སུ་ཕྱིན་པ་དང་རྨས་སྐྱོན་བྱུང་བ་རྣམས་རྐྱེན་ངན་ལས་བྲལ་བ་དང་གདུང་སེམས་མཉམ་སྐྱེད་ཆེད་མ་ཎི་དུང་སྒྲུབ་ཉིན་བཞིའི་རིང་ཚོགས་གནང་ཡོད་པ་སོགས་ཀྱི་སྐོར་ཤེལ་གླིང་སྤྲུལ་སྐུ་ཐུབ་བསྟན་བསྟན་དར་རིན་པོ་ཆེ་ནས་འགྲེལ་བརྗོད་གནང་བྱུང་། ཨ་ནི་ཁོང་ཚོ་ཚེ་ལས་འདས་པ་དང་། ཨ་ནི་ད་ལྟ་ཁ་ཤས་སྨན་ཁང་ལ་ཡོད་བཞིན་པ་དང་། ཨ་ནི་གཞན་ཡང་དེ་ནས་ད་དཀའ་ངལ་མང་པོ་འཕྲད་བསྡད་མཁན་ཚང་མ་ལོག་ལ་དེ་ནས་ང་ཚོ་འདུག་བྱས་ནས་དམིགས་ཡུལ་དེ་འདྲ་ཅིག་གི་སྒོ་ནས་དེ་ནས་ཁོང་ཚོ་ཚང་མ་ལོག་ལ་དེ་ནས་ང་ཚོ་སེམས་གསོ་དང་ཨ་ནི་རྒྱབ་སྐྱོར་འདུག་བྱས་ནས་ཡོད། ཨ་ནི་ཁོང་ཚོ་ཚང་མ་ལོག་དེ་ནས་སེམས་མ་ཞུམ་པ་བྱས་ནས་འོ་དེ་ནས་རྐྱེན་ངན་ལམ་དུ་སློང་བར་བྱས་ནས་ཨ་ནི་སེམས་པ་ཡག་པོ་བྱས་ནས་ཨ་ནི་འདུག་ཅིང་ལྷོད་ལྷོད་བྱས་ནས་བཞུགས་རོགས་གྱིས། ང་ཚོ་ཚང་མས་དེ་ནས་རྒྱབ་སྐྱོར་མུ་མཐུད་ནས་བྱེད་ཀྱི་ཡིན། ཡང་རྒྱ་གར་སྒང་ཏོག་ནང་གནས་སྡོད་ས་གནས་ཡུལ་མི་ཚོས་ཀྱང་བོད་ནང་དུ་བྱུང་བའི་ས་ཡོམ་གྱི་གོད་ཆག་ཁྲོད་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེན་ཕོག་པར་གདུང་སེམས་མཉམ་སྐྱེད་ཞུ་བཞིན་འདུག། དེའི་སྐོར་རང་ལོ་66སོན་པ་ས་གནས་ཡུལ་མི་མིག་དམར་ལྷ་མོ་ལགས་ཀྱིས། दुःख लाग्यो, यस्तो चाहिँ कहीँ पनि नहोस् भनेर। ཉེ་ཆར་བོད་ནང་ས་ཡོམ་གྱི་གོད་ཆག་འོག་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེན་བྱུང་བའི་གནས་ཚུལ་ཐོས་པར་ཡིད་སྐྱོ་པོ་བྱུང་སོང་བ་དང་། ཁ་སང་ཁོ་ཚོས་བོད་ནང་གི་བོད་མི་ཚོའི་ཆེད་དུ་སྨོན་ལམ་གསུང་འདོན་ནང་མཉམ་ཞུགས་གནང་ཡོད་པ་དང་། ཁོ་ཚོས་དུས་རྟག་ཏུ་དེ་ལྟ་བུའི་གནོད་སྐྱོན་ཞིག་ས་ཁུལ་གང་དུའང་མི་ཡོང་བའི་སྨོན་ལམ་འདེབས་བཞིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་ས་གནས་ཡུལ་མི་གཞོན་སྐྱེས་བཀྲ་ཤིས་དབང་འདུས་བུ་ཊི་ཡ་ལགས་ཀྱིས། यो न्युज याद पाउँदाखेरि हामीलाई धेरै दुःख लाग्यो किनभने ཚང་མས་ཤེས་གསལ་ལྟར་འབྲས་ལྗོངས་དེ་བཞིན་བོད་དང་ས་འབྲེལ་ཡིན་པ་མ་ཟད། གནའ་སྔ་མོ་ནས་འབྲས་ལྗོངས་དང་བོད་བར་ཆོས་དང་རིག་གཞུང་གང་ཅིའི་ཐད་ནས་འབྲེལ་བ་ཟབ་མོ་ཡོད་པ་དང་། ད་རེས་བོད་ཀྱི་གཞིས་ཀ་རྩེའི་ས་ཁུལ་དུ་ས་ཡོམ་འགུལ་ཚད་7.1་ཅན་ཞིག་བརྒྱབ་ནས་མི་རྒྱུ་གཉིས་ལ་གནོད་འཚེ་ཕོག་པའི་གནས་ཚུལ་ཐོས་པར་སེམས་པ་ཧ་ཅང་སྐྱོ་པོ་བྱུང་ལ། འབྲས་ལྗོངས་ཡུལ་མི་ཚོས་ཀྱང་དེར་གདུང་སེམས་མཉམ་སྐྱེད་དང་། གནོད་འཚེ་འདི་ལྟ་བུ་མི་ཡོང་བའི་སྨོན་ལམ་འདེབས་བཞིན་ཡོད་པ་གསུངས་བྱུང་། རྩ་བའི་ཕྱི་ལོ་2025་ཟླ་བ་དང་པོའི་ཚེས་7་རེས་གཟའ་མིག་དམར་ཉིན་བོད་ཀྱི་གཞིས་ཀ་རྩེ་ཁུལ་དིང་རི་རྫོང་དུ་ས་ཡོམ་འགུལ་ཚད་7.1་བརྒྱབ་ཡོད་པའི་སྐོར། ཨ་རིའི་ས་ཡོམ་རིག་པའི་ཞིབ་འཇུག་ལས་ཁུངས་USGS་གིས་བསྒྲགས་ཡོད་ཅིང་། མི་126་རྐྱེན་འདས་དང་མི་337་ལ་རྨས་སྐྱོན་ཕོག་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།